གྲོགས་པོ་གྲོགས་མོ་ཚང་མ་ཁམས་བཟང་དགོང་དྲོ་བདེ་ལེགས། དེ་རིང་གི་ལེ་ཚན་ནང་ཡིན་པས་ན་རྒྱལ་སྤྱིའི་གསར་འགྱུར་ཅིག་མཉམ་སྤྱོད་ཞུ་ཡ་ཡིན། ཁྱེད་རང་ཚོས་ད་ཡུ་ཊུབ་ཀྱི་རྒྱབ་ཤའི་ཐོག་ནས་ཁ་བྱང་ཐོག་ནས་ཨ་ནི་གཟིགས་གནང་བ་ནང་བཞིན་དེ་རིང་གི་ལེ་ཚན་འདི་ཡིན་པས་ན་ཨ་རི་དང་ཁེ་ན་ཌ་དེ་གཉིས་གཉིས་བར་དུ་གི་ཨ་ནི་ཚོང་འབྲེལ་གྱི་གནས་ཚུལ་ཅིག་རེད་ཤག་ཨ་ནི་བརྙན་ཐུང་འདི་ཁྱེད་རང་ཚོས་ཐུགས་སེམས་སྤྲོ་པོའི་ངང་ནས་གསན་གཟིགས་གནང་རོགས་གནང་། ད་ང་རང་ཚོ་ཚང་མས་མཁྱེན་གྱི་ཡོད་རེད་པ། སྲིད་འཛིན་ཁྲོམ་ཁོ་རང་ཡིན་པས་ན་ཨ་ནི་སྲིད་འཛིན་ཐེངས་གཉིས་པ་འདི་བཞེངས་པ་ནས་བཟུང་བྱས་ཡིན་པས་ན་ཨ་རི་གི་རྒྱལ་ཁབ་འདི་ནང་འགྱུར་བ་ཆེན་པོ་ཞེ་པོ་ཅིག་བཏང་ཡ་ཡིན་གསུངས་འདུག་ཨ་ནི་ད་མི་མང་པོ་ཅིག་ཁྲིམས་འགལ་བྱས་བྱས་ཨ་རི་ནང་བསྡད་མཁན་མང་པོ་ཅིག་ཕུད་ཡས་བཟོ་དང་། སྤུ་གུ་དེ་སྐྱེས་པ་ན་ཨ་རི་མི་སེར་མ་ཆགས་ཡ་བཟོ་དང་། ད་ག་ན་མ་ད་དཔལ་འབྱོར་ཐོག་ནས་ཡིན་པས་ནས་རེད། ས་མཚམས་ཐོག་ནས་ཡིན་པས་ནས་ལས་འགྱུར་བ་ཆེན་པོ་ཞེ་པོ་ཅིག་བཏང་གི་འདུག་ཨ་རི་ལ་མཚོན་པ་ཡིན་ན་ཁེ་ན་ཌ་ཡིན་པས་ན་ཁྱིམ་མཚེས་རྒྱལ་ཁབ་ཅིག་རེད་པ། ཡང་ད་ཡིན་པས་ན་ད་ལོ་མང་པོ་ཞེ་དྲག་ཅིག་འདུག་བྱས་ཞི་བདེའི་ངང་ནས་ཁྱིམ་མཚེས་རྒྱལ་ཁབ་ཅིག་བྱས་ལྷོད་ལྷོད་བྱས་བསྡད་བསྡད་པ་ཡིན་ནའི་ལས་ཨ་ནི་ཁྲོམ་གྱིས་ཡིན་པས་ན་གནོན་ཤུགས་སྤྲད་བྱས་རེད་པ། ཁེ་ན་ཌ་ལ་ཡིན་པས་ན་ད་སྤྱིར་བཏང་མང་པོ་ཅིག་མཁྱེན་གྱི་ཡོད་རེད་པ། ཁེ་ན་ཌ་ལ་མཚོན་པ་ཡིན་ནའི་ལས་ད་དཔལ་འབྱོར་ཐོག་ནས་ཡིན་པས་ནས་རེད། ཨ་ནི་ད་ནང་ཁུལ་ཡིན་པས་ནས་ལས་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་ས་རེད་པ། དེ་རིང་ཁ་སང་ཡིན་པས་ན་བྱས་ཙང་ཨ་ནི་སྟབས་འདི་དང་བསྟུན་བྱས་ཡིན་པས་ན། ཁེ་ན་ཌ་དེ་མིན་ཨ་རིའི་མངའ་སྡེ་གཅིག་བྱས་འདུག་བྱས་ཡང་ནས་ཡང་སུ་ལབ་འདུག་བྱས་ཙང་ཁ་སང་ཡིན་པས་ནས་ལས་ཨ་ནི་ཨེགས་སྒང་ལ་ཡིན་པས་ན་ཁྲོམ་ཁོ་རང་གིས་ཨ་ནི་བསམ་ཚུལ་ཅིག་བྲིས་ཤག་ཟེར་ཏེ་ཁྱེད་རང་ཚོར་མཉམ་སྤྱོད་ཞུས་པ་ཡིན་ན། ཁོ་རང་གིས་ཨེགས་སྒང་ལ་ཁ་སང་འདི་བྲིས་འདུག་བ། ཡི་གེ་ཞིག་བྲིས་འདུག་བ། ཡང་ད་བྲིས་རྒྱུ་འདི་གསལ་བསྒྲགས་བཟོ་རེད། ད་མི་ཚང་མ་ལོ་ཧ་གོ་ཡ་ཞིག་རེད་པ། འཛམ་གླིང་ཚང་མས་ལྟ་བསྡད་ཡོད་རེད་པ། ཨ་རི་དང་ད་ཁེ་ན་ཌ་ལ་ག་འདྲ་བྱུང་ཡོད་ན་བསམ་བྱས། ཨ་ནི་ཁྲོམ་གྱིས་ག་རེ་ལབ་འདུག་ལབ་ཡིན་ན་ད་སྔོན་མ་ནས་བྱས་ཨ་རི་ཡིས་ཁེ་ན་ཌ་ལ་རོགས་སྐྱོར་བྱེད་ཀྱི་ཡོད་ས་རེད་པ། རོགས་སྐྱོར་བྱས་བྱས་ཡིན་ན་ཨ་སྒོར་དུང་ཕྱུར་བརྒྱ་ཕྲག་མང་པོ་སྤྲད་དགོས་རེད་ས། ཨ་ནི་ཨ་རི་གཅིག་པུ་མ་རེད། ཁེ་ན་ཌ་གཅིག་པུ་མ་རེད་ཤག་རྒྱལ་ཁབ་འདི་མང་པོ་ཅིག་ལ་རོགས་སྐྱོར་བྱེད་ཀྱི་ཡོད་ས་རེད་པ་ཨ་རི། བྱས་ཙང་ཨ་ནི་ཁོང་ཚོས་ཨ་རི་མཚོན་པ་ཡིན་ན་ཁེ་ན་ཌ་ལ་ཨ་རི་ཨ་སྒོར་དུང་ཕྱུར་མང་པོ་འདུག་བྱས་སྤྲད་དགོས་རེད་ས། དེ་ནང་བཞིན་ཡིན་པས་ན་ཁྲོམ་གྱིས་ག་རེ་ལབ་འདུག་ལབ་ཡིན་ན་ང་ཚོ་ག་རེ་བྱས་ནས་ཨ་ནི་ཁེ་ན་ཌ་ལ་རོགས་སྐྱོར་བྱེད་དགོས་རེད། ག་རེ་བྱས་ནས་བྱེད་དགོས་རེད་ཟེར་ལབ་བྲིས་ཤག་རེད་པ། འདི་རྒྱུ་མཚན་གལ་དགོས་ཤིག་མི་འདུག་ད་སོ་སོ་ལ་ཁེ་བཟང་རག་ཡ་སོ་ད་སོ་སོ་ལ་གལ་དགོས་ཤིག་རྒྱུ་མཚན་མི་འདུག་ཅིག་གི་ཁྲོམ་གྱིས་ད་སོ་སོ་རང་འདོད་ཅན་གྱི་སྐད་ཆ་རེད་པ། ཡང་ད་རྒྱལ་ཁབ་ཅིག་ལ་སྐད་ཆ་འདི་འདྲ་བཤད་དེ་ཡིན་མིན་མཐོང་ཆུང་གི་སྐད་ཆ་ཅིག་རེད་པ། ཁོང་ཚོ་ལ་ག་རེ་ཡོད་ཀྱོག་དེ་ཅ་ལག་ད་མང་པོ་འབྱོར་བ་ཁེ་ན་ཌ་མཚོན་པ་ཡིན་ན་ཨ་ནི། དངོས་ཟོག་རང་བྱུང་ཁམས་ཀྱི་དངོས་ཟོག་ལག་དམར་བས་ད་རྒྱལ་ཁབ་ཆེན་པོ་ཅིག་འདུག་དངོས་ཟོག་མང་པོ་ཅིག་ཨ་རི་ལ་རོགས་སྐྱོར་ཨ་རི་དང་ཕན་ཐོགས་མང་པོ་བྱུང་འདུག་ག་ཡིན་ནའི་ལས་ཁྲོམ་གྱིས་ག་རེ་ལབ་འདུག་ལབ་ཡིན་ན་ཁེ་ན་ཌ་ལ་ཡོད་ཀྱོག་གི་ཅ་ལག་གལ་སྐུ་ཅིག་ང་ཚོ་ལ་དགོས་ཡ་མི་འདུག་ལབ་ཤག་རེད་པ། ང་ཚོ་ལ་ནུས་ཤུགས་ཞེ་པོ་ཅིག་ཡོད་ཟེར་བ། ག་རེ་ཟེར་ལབ་ཤག་ང་ཚོ་སོ་སོས་སོ་སོའི་མོ་ཊ་བཟོ་དགོས་རེད་ལབ་ཤག་ང་ཚོ་ལ་ཤིང་མང་པོ་ཞིག་ཡོད་ལབ་ཤག་བྱས་ཙང་འདི་སོ་སོའི་ལུང་པ་ཡོད་ཀྱོག་འདི་སོ་སོས་བེད་སྤྱོད་བཏང་གི་ཡིན། ད་གང་ལྟར་མ་ད་ཁེ་ན་ཌ་གི་ཅ་ལག་ག་རེ་ཡིན་པ་ནས་ལ་དགོས་ཡ་མི་འདུག་ཟེར་ལབ་ཤག་རེད་པ། གལ་སྲིད་ཨ་རི་ཡིས་ཨ་ནི་ཁེ་ན་ཌ་ལ་རོགས་སྐྱོར་བྱས་ཏེ་མཚམས་བཞག་པ་ཡིན་ན་ཟེར་བ། ཨ་ནི་ཁེ་ན་ཌ་གི་རྒྱལ་ཁབ་ཅིག་འདི་འཚོ་ཐུབ་མ་རེད། གནས་ཐུབ་མ་རེད། ད་སྐད་ཆ་འདི་འདྲ་བཤད་པ་ད་ཁོ་ན་ཚོ་འཚོ་ཐུབ་མ་རེད་ས། སྐད་ཆ་དེ་ཚོ་ཚང་མ་ལོ་ད་ཧ་རྩུབ་པོ་རེད། ཡིན་ནའི་ལས་དངོས་གནས་གནས་ཚུལ་རེད། ད་གོང་གི་བཤད་རྒྱུ་དེ་ཚོ་ཡིན་པ་ཡིན་ན་ད་ལྟའི་ཆ་ནས་བཤད་པ་ཡིན་ན་ཨ་རི་ལ་མངའ་སྡེ་50ཡོད་ཟེར་བ། ཁོ་ན་ཚོ་50ཡོད་དུས་ཙམ་པ་ཡིན་པ་ཡིན་ན། ད་གོང་གི་སྐད་ཆ་བཤད་རྒྱུ་དེ་ཚོ་ཁྲོམ་གྱིས་ག་རེ་ལབ་འདུག་ལབ་ཡིན་ན། ཁེ་ན་ཌ་ཡོད་ཀྱོག་ཅ་ལག་ང་ཚོ་གལ་སྐུ་ཞིག་དགོས་མེད་ཟེར་བ། ང་ཚོའི་མོ་ཊ་ང་ཚོས་བཟོ་གི་ཡིན། ང་ཚོའི་ཤིང་ང་ཚོ་ཡོད་ཟེར་བ། མི་ཚེ་གང་ཚ་བས་དེ་དུས་རབས་ནས་དུས་རབས་བས་དེ་བེད་སྤྱོད་བཏང་ཡ་བཏང་མ་ཚར་ཡ་ཁོ་ར་ཤིང་ཡོད། ཨ་ནི་ཨེ་ནར་ཇི་ལབ་ར་ད་ག་འདྲ་མི་འདྲ་ཉི་མའི་འོད་ཟེར་ཡིན་པ་ནས་ལྷགས་པ་ཡིན་པ་ནས་ག་འདྲ་མི་འདྲ་ནུས་ཤུགས་ཤུགས་རང་བྱུང་ཁམས་ཀྱི་ཤུགས་དེ་ཚོ་ཡིན་པ་ནས་ལ་ཡོད་ཟེར་བ། ད་ཨ་རི་ལ་ཁེ་ན་ཌ་ལ་གལ་སྐུ་ཅིག་རྙེད་དགོས་མེད། བྱས་ཙང་ཨ་ནི་ཁེ་ན་ཌ་དེ་ཡིན་པ་ཡིན་ན། ང་ཚོས་ད་ཨ་སྒོར་དུང་ཕྱུར་མང་པོ་ཁྲི་དུང་ཕྱུར་བརྒྱ་ཕྲག་མང་པོ་ད་ལྟ་བར་དུ་བེད་སྤྱོད་བཏང་ཁོང་ཚོས་རོགས་རམ་བྱེད་བསྡད་པ་རེད། ད་རོགས་རམ་ག་ཚད་བྱེད་འོ་རེད་ཟེར་བ། སྐད་ཆ་དེ་ཚོ་ཚིག་རྩུབ་པོ་ཞིག་རེད། དེ་ལས་ཨ་ནི་ཨ་རི་གི་རོགས་སྐྱོར་མེད་པ་ཡིན་ན་ཨ་ནི་ཁེ་ན་ཌ་ད་རྒྱལ་ཁབ་ཡག་པོ་ཞིག་སྟོབས་རྒྱལ་ཁབ་ཅིག་གནས་ཐུབ་མ་རེད་ལབ་ཤག་བྱས་ཙང་ཟེར་བ། ཨ་ནི་ཨ་རི་གི་ད་ལྟ་མངའ་སྡེ་50ཡོད་རེད། ཨ་ནི་ཁེ་ན་ཌ་དེ་ཡིན་ན་མངའ་སྡེ་51པ་དེ་བྱས་འདུག་བྱས་ན་ད་ག་འདྲ་མ་འདྲ། ཁོང་གིས་ཡིན་པས་ན་ད་རྒྱལ་ཁབ་ཅིག་ལ་བཙན་འཛུལ་བྱས་ཀྱི་ཉེན་བརྡ་ཅིག་བཏང་ཤག་པ། ད་འདི་ཉེན་བརྡ་བཏང་རྒྱུ་དེ་ཡིན་ན་ཐེངས་དང་པོ་མ་རེད་ལ་ནི་ཐེངས་གཉིས་པའི་མ་རེད། ཐེངས་མང་པོ་ཞེ་དྲག་ཅིག་བཏང་སོང་། སྔོན་མ་ཁོས་གསར་ཁང་ཁག་ལ་བཅར་འདྲི་ཞུ་དུས་མི་དེ་ཚོས་སྐད་ཆ་དྲིས་དུས་ཙམ་པ་ཡིན་པས་ན་ཁྱེད་རང་ཁེ་ན་ཌ་དེ་ཡིན་པས་ན་ཨ་རིའི་བར་ལ་མངའ་སྡེ་51བཟོ་ཡ་ཡིན་ལབ་དེ་དམག་རྒྱབ་ཡ་ཡིན་པ། ཡང་ག་འདྲས་བྱས་ནས་ཁྱེད་རང་གི་བར་ལ་འདུག་བྱས་ནས་ཉར་ཡ་ཡིན་པ། བཙན་འཛུལ་བྱེད་ཡ་ཡིན་པ་སྐད་ཆ་དྲིས་དུས་ཙམ་པ་ཡིན་པས་ན་ཁོས་ག་ལབ་སོང་ལབ་ཡིན་ན། ངས་དཔལ་འབྱོར་ཐོག་ནས་ཡིན་པས་ན་ཨ་ནི་ཁེ་ན་ཌ་འདི་ང་ཚོའི་ཨ་རི་གི་མངའ་སྡེ་གཅིག་ལ་བསྒྱུར་ཐུབ་ཅེས་ཨ་ནི་སྐད་ཆ་བཤད་ཡོད་འདུག་བྱས་ནས་ལབ་སོང་ཨ། འོང་འདུག་ལབ་དུས་ཙམ་པ་ཡིན་པས་ན་གལ་སྲིད་ཁེ་ན་ཌ་འདི་ཡིན་པས་ན་རེད་བ། ཨ་རིའི་འོག་ལ་བསྡད་པ་ཡིན་ན་ཟེར་བ། དམག་མིའི་སྲུང་སྐྱོབ་ཡོད་རེད་པ། འོ་འདི་ད་ལྟ་ཁེ་ན་ཌ་ལ་ཡོད་པ་ལས་དེ་བས་ཀྱང་ཡག་ཡོང་གི་རེད། ཨ་རིའི་འོག་ལ་བསྡད་པ་ཡིན་ན་ཨ་རིའི་མི་སེར་ཨ་རིའི་རྒྱལ་ཁབ་ཅིག་ཆ་ཤས་ཅིག་ཆགས་པ་ཡིན་ན་དེ་ནང་བཞིན་གྱི་དཔྱ་ཁྲལ་སྤྲད་ཟེར་བ། དཔྱ་ཁྲལ་སྤྲད་ཡོད་མ་རེད། ཨ་རིའི་འོག་ལ་བསྡད་པ་ཡིན་ན་འོ་འདུག་བྱས་ཁོ་རང་གིས་ཁ་སང་ཡིན་པ་ཡིན་ན་ད་འཇིགས་སྐུལ་བྱས་ཅིག་དང་ཉེན་བརྡ་བཏང་ཡ་རེད་ཅིག་མ་རེད་པས། འོ་འདི་ཁེ་ན་ཌ་གི་རྒྱལ་ཁབ་འདི་ལ་འདུག་བྱས་ནས་གསལ་བསྒྲགས་བསྐྱངས་བཞག་རེད་པ། ད་འཇིགས་སྐུལ་བྱས་ཀྱི་ཚིག་ཅིག་མ་རེད་པས། འོ་འདི་རེད་ཤག་འོ་འདི་ད་མདང་དགོང་དག་ཊམ་གྱིས་ཁོ་རང་གི་ཨེག་སི་སྒང་འདུག་བྱས་ནས་མར་བྲིས་དུས་ཙམ་པ་ཡིན་པ་ཡིན་ན། ཁེ་ན་ཌ་གི་སྲིད་བློན་ཞིག་འདུག་སྲིད་བློན་ཁོང་གིས་ཡིན་པ་ཡིན་ན་ཨ་ནི་རྒྱལ་སྤྱིའི་གསར་ཁང་སྒང་ལ་ཨ་ནི་འདུག་བྱས་ནས་གསལ་བསྒྲགས་བསྐྱངས་གནང་སོང་རེད་པ། སོ་སོས་འདི་གནང་སོང་། ད་གཏམ་བཤད་ཞིག་གནང་སོང་། གཏམ་བཤད་དེ་མིན་ན་གུས་མོས་འགྲེལ་བཤད་ཞིག་རྒྱག་གི་འདུག་ཁེ་ན་ཌ་གི་སྲིད་འཛིན་ཁོང་གིས་གཏམ་བཤད་ཞིག་གནང་སོང་། གཏམ་བཤད་དེ་ནི་ངོ་དེབ་ནང་ལ་འདུག་དེ་ནང་བཞིན་ཡུ་ཊུབ་ནང་ལ་འདུག་རེད་པ། དེ་ཐད་གཏོང་བཏང་གནང་ཤག་པ། ཐད་གཏོང་གནང་ཤག་མ་སྐར་མ་30་ཙམ་འདུག་དེ་ནང་ཡིན་པ་ཡིན་ན་སྐར་མ་15་ཞིག་10་ཞིག་ཁོ་རང་གིས་གཏམ་བཤད་གནང་། སྐར་མ་20་དེ་ཡིན་ན་ད་གསར་ཁང་ཁག་ལ་ད་བཅར་འདྲི་ཞུ་ཡས་བྱས་པ། དྲི་བ་དྲིས་ལན་ཨ་འདྲ་གནང་སོང་རེད་པ། ད་ཁོང་གིས་ག་རེ་གསུངས་སོང་ལབ་ཡིན་ན་གོང་དུ་ཨ་ནི་ཊམ་གྱིས་འདུག་བྱས་ནས་ཕོ་བྲང་དཀར་པོ་ནས་ཨ་ནི་འཇིགས་སྐུལ་བསྐུལ་བ་རེད་ཟེར་བ། འཇིགས་སྐུལ་བསྐུལ་ཡ་དེ་ཡིན་པ་ཡིན་ན་ག་རེ་འདུག་ལབ་ཡིན་ན་མེག་སི་ཀོ་ལ་རེད་པ། མེག་སི་ཀོ་དང་ཁེ་ན་ཌ་དེ་གཉིས་གཉིས་ཡིན་པ་ཡིན་ན། ཨ་ནི་ཨ་རི་གི་ད་ལྟ་ཚོང་འབྲེལ་བྱས་ཀྱི་ཁྲལ་དེ་ཞེ་པོ་ཅིག་སྤར་ཡས་ཀྱི་སྐད་ཆ་བཤད་བསྡད་ཤག་རེད་པ། ད་དེ་རིང་གི་ལེ་ཚན་ནང་གི་ཚིག་གལ་ཆེ་ཤོས་ཤིག་འདིར་ཤག་རེད་པ། ཊེ་རིཕ་ལབ་ཞིག་འདུག་ག་ལབ་ན་སྒོ་ཁྲལ། ད་རྒྱལ་ཁབ་ཅིག་ནང་ལོགས་ལ་ཨ་ནི་ཅ་ལག་ཅིག་ཡར་བཏང་ནས་མར་བཏང་ནས་འདྲ་འོ་འདི་ལ་སྒོ་ཁྲལ་ཁྲལ་སྤྲད་འོ་དོ་འོ་འདི་ལབ་འདུག་ར། རྒྱལ་ཁབ་ཅིག་ནང་ཡིན་པས་ན་དངོས་ཟོག་ཡོད་རེད་པ། ཅ་ལག་འདྲ་མ་འདྲ་ཨ་ནི་ནང་ལོགས་ལ་ཕྱི་འབྲེལ་དང་ནང་འབྲེལ་ལབ་མ་རེད། ཕྱི་ལོགས་ལ་མར་བཏང་ཡ་བྱས། ཡང་རྒྱལ་ཁབ་གཞན་པ་གི་ཅ་ལག་དེ་ཡིན་པས་ན་ཕྱི་ལོགས་ནས་ཡང་ནང་ལོགས་འཁྱེར་སླེབས་དུས་ཙམ་པ་ཡིན་པས་ན་ཁྲལ་སྤྲད་འོ་དོ་འོ་འདི་ལ་ཤག་ཊེ་རིཕ་ལབ། འོ་འདི་ཡིན་པས་ན་ད་ཁེ་ན་ཌ་ལ་མཚོན་པས་ན་ཨ་རི་གི་ཅ་ལག་མང་པོ་ཞེ་པོ་ཅིག་འདུག་ཁེ་ན་ཌ་ལ་འདུག་ཨོ་ལེ་ཡོད་ས་རེད་པ། ཡང་ཅ་ལག་འདྲ་མ་འདྲ་ནས་ཡོད་རེད་པ། འོ་འདི་ཁྲལ་ཡོད་མ་རེད་པས། ཨ་ནི་ཊམ་གྱིས་འདུག་སྤར་གྱི་ཡིན་ལབ་ཤག་25%་བྱས་ཅ་ལག་ག་ཡིན་པས་ན། དེ་ནས་རང་བྱུང་ཁམས་ཀྱི་ཅ་ལག་འདྲ་འདུག་ག་འོ་འདི་ཚོ་ལ་ཡིན་པས་ན་10%་སྤར་གྱི་ཡིན་ཟེར་འོ་འདྲ་ཞུས་གསུངས་ཤག་ཁེ་ན་ཌ་གི་སྲིད་བློན་ཞིག་འདུག་ག་ཕོ་གསར་ཅིག་འོ་འདི་ག་རེ་གསུངས་སོང་ལབ་ཡིན་ན། ཨ་རིའི་གཞུང་ཕོ་བྲང་དཀར་པོ་ནས་ཡིན་པས་ན་ཁེ་ན་ཌ་ལ་ཁ་སང་ཕྱི་ཟླ་2་པའི་ཚེས་2་ཉིན་མོ་དེ་ཡིན་པས་ན་གསལ་བསྒྲགས་བསྐྱངས་ཤག་རེད་པ། ཨ་ནི་ཁོང་ཚོ་ལ་ག་རེ་ལབ་འདུག་ལབ་ཡིན་ན། ཨ་ནི་ཉི་མ་དེ་རིང་སྤྱི་ཟླ་2་པའི་ཚེས་4་ནས་བྱས་ཟེར་བ། ཨ་ནི་ཨ་རི་གི་ཅ་ལག་ཕྱི་ཚོང་ཨེག་སི་པོར་ཊི་རེད་པ། ཕྱི་ཚོང་བྱེད་རྒྱུ་གི་ཅ་ལག་དེ་ཚོ་ཡིན་པས་ན་ཨ་ནི་25%་ཁྲལ་སྤྲད་དགོས་ཡོད་ཟེར་འདུག་བྱས་ནས་ཨ་ནི་ཁེ་ན་ཌ་ལ་ད་འདུག་གསལ་བསྒྲགས་བྱས་ཤག་ཨེ་ནར་ཇི་ལབ་ན་ག་རེ་ཚུད་འདུག་ལབ་ཡིན་ན། འདིར་ད་ཁོ་ན་ཚོ་སྣུམ་ཚུད་འདུག་ར། རང་བྱུང་ཁམས་ཀྱི་རླུང་རྫས་ཡོད་ར། རང་བྱུང་གི་རླུང་རྫས་འདི་ཚུད་འདུག་ར། གློག་ཡོད་ར། འོ་འདི་ཚོ་ཚུད་འདུག་ཡུན་དེ་ནས་ཡུ་རེ་ནིམ་ལབ་ཞིག་འདུག་འོ་འདི་བོད་སྐད་ཀྱི་ཚིག་ཐ་སྙད་དེ་ངས་ཤེས་མ་སོང་། འོ་འདུག་བྱས། ཨེ་ནར་ཇི་ད་འོ་འདི་ལ་10%་དགོས་ཡོད་ལབ་ཤག་འདུག་སྤྱི་ཟླ་2་པའི་ཚེས་པ་4་ནས་ཡིན་པ་ཡིན་ན་ཨ་ནི་ལག་ལེན་བསྟར་གྱི་རེད། ཁོ་རང་གིས་ག་རེ་གསུངས་སོང་ལབ་ཡིན་ན་ང་ཟེར་བ་ཨ་ནི་ཨ་རི་ལ་ཁ་ཐུག་བྱས་སྐད་ཆ་བཤད་སྙིང་བྲོ་སོང་། ང་ཚོའི་གྲོགས་པོ་ཡག་ཤོས་ཐག་ཉེ་ཤོས་ཟེར་བ་ད་རྒྱལ་ཁབ་ཅིག་ཆགས་བསྡད་དུས་ཙམ་པ་ཡིན་པ་ཡིན་ན་ཐག་ཉེ་ཤོས་ཁྱིམ་མཚེས་རྒྱལ་ཁབ་ཅིག་ཡིན་དུས་ཙམ་པ་ཡིན་པ་ཡིན་ན་ད་ཊམ་གྱི་འགོ་ཁྲིད་འོག་ལ་ཕོ་བྲང་དཀར་པོ་ནས་ཁོ་རང་ཚོ་ལ་འདུག་བྱས་ནས་གསལ་བསྒྲགས་བསྐྱང་རྒྱུ་དེ་ཡིན་པ་ཡིན་ན་ཐག་བཅད་རྒྱུ་དེ་ཡིན་པ་ཡིན་ན་ཁེ་ན་ཌན་ལ་རེད་པ། མི་ལ་ཡིན་པ་ཡིན་ན་ཁེ་ན་ཌན་ལ་འདུག་འོ་དེ་ཚོ་ལ་ཡིན་ན་གནོད་འཚེ་ཡོང་གི་རེད། ད་དཔལ་འབྱོར་ཐོག་ནས་ཡིན་པ་ཡིན་ན་རེད། སེམས་ཁམས་ཐོག་ནས་ཡིན་པ་ཡིན་ན་གནོད་འཚེ་བྱུང་གི་རེད། ཡིན་ནའི་ལས་ད་སྔོན་མ་ནས་ཆ་བཞག་པ་ཡིན་ན་ཨ་རི་དང་ཁེ་ན་ཌ་ཡིན་པ་ཡིན་ན་གྲོགས་པོ་ཡག་པོ་ཅིག་རེད། ཁེ་ན་ཌན་གྱི་མི་གཅིག་པུ་ལ་གནོད་འཚེ་བྱུང་གི་མ་རེད། ད་དེ་ནང་བཞིན་གྱི་ཨ་རིའི་མི་སེར་ལ་ཡིན་པ་ཡིན་ནའི་ལ་གནོད་འཚེ་ཚབས་ཆེན་ཅིག་ཡོང་ཡས་ཀྱི་གནས་ཚུལ་ཅིག་རེད་གསུངས་སོང་། དཔྱ་ཁྲལ་ཤུགས་ཆེན་པོ་སྤྲད་ཞུ་འདུག་འོ་འདི་ཡིན་པ་ཡིན་ནའི་ལས་ཨ་རི་གི་མི་སེར་ལ་ཨ་ནི་དཔལ་འབྱོར་ཉམས་རྒུད་འགྲོ་ཡས་དང་དེ་ནང་བཞིན་གྱི་མི་མང་མང་པོ་ཅིག་ལ་ལས་མེད་ཆགས་ཡས་ཅིག་གི་གནས་ཚུལ་ཅིག་ཆགས་རེད། མོ་ཊ་བཏང་དུས་ཙམ་པའི་གི་སྣུམ་བླུགས་ས་ཞུ་བ་འོ་འདི་གོང་ཚད་འཕར་གྱི་རེད། ཚལ་དང་འདི་ཉོ་ག་འགྲོ་བ་ཚོང་ཁང་ནང་ཡིན་པས་ན་འོ་འདི་ཨ་ནི་གོང་ཚད་དེ་འཕར་གྱི་རེད། ནང་བཞིན་གྱི་བཟོ་གྲྭ་མང་པོ་ཅིག་སྒོ་རྒྱག་དགོས་ཁེལ་རེད། ག་རེ་བྱས་ལབ་ཡིན་ན་ཨ་ནི་ཁྲལ་དེ་གོང་འཕར་བྱས་ཁྲལ་ཞེ་པོ་ཅིག་འཕར་བ་25%་ལ་ནི་ཞེ་པོ་ཅིག་རེད་པ། དེ་འདྲ་ར་ད་བྱེད་འོ་མ་རེད། ཨ་རི་ལ་གསུངས་སོང་ར། ཁོ་རང་གིས་ཡིན་པས་ན་བློ་ཕམ་ཆེན་པོའི་ཐོག་ནས་ཡིན་པས་ན་ཁོང་གིས་ག་རེ་གསུངས་སོང་ལབ་ཡིན་ན་ཨ་རི་གི་རྒྱལ་ཁབ་ཅིག་ལ་མཚོན་པ་ཡིན་ན། སྡུག་བསྔལ་ཆེ་ཤོས་ཀྱི་དུས་ཚོད་སྐབས་སུ་ཟེར་བ། སྡུག་བསྔལ་ཆེ་ཤོས་ཀྱི་སྐབས་སུ་ཟེར་བ། ཨ་ནི་ཁེ་ན་ཌ་གིས་ཨ་ནི་ སེམས་ཐག་ཉེ་པོ་བྱས་ནས་ཨ་རི་ལ་རོགས་སྐྱོར་མང་པོ་ཞེ་པོ་ཅིག་གནང་ཡོད་ཟེར་བ། དཔེ་ཆ་བཞག་པ་ཡིན་ན་ཨི་རན་ནི་དང་ཨབ་གྷ་ནི་སི་ཐན་སྔོན་མ་སྔོན་མ་དམག་བརྒྱབ་སོང་ང་། དམག་བརྒྱབ་དུས་ཙམ་པ་ཡིན་པ་ཡིན་ན་མི་མང་པོ་ཅིག་ཉར་བསྡད་ཡོད་ཟེར་བ། ཨི་རན་གྱི་དང་ཨབ་གྷ་ནི་སི་ཐན་དང་དེ་ཚོ་ཉར་བསྡད་དུས་ཙམ་པ་ཡིན་པ་ཡིན་ན་ཉི་མ་444་མཚམས་ཁོ་རང་མ་བཞག་བྱས་ལས་ཀ་དཀའ་ལས་ཞེ་པོ་ཅིག་བརྒྱབ་ཡིན་གསུང་གི་ཡོད་རེད་བ། ཨ་ནི་ཁོ་རང་ཨ་རིའི་མི་སེར་འདྲ་ཡོད་རེད་བ། ད་ལྟ་ཨི་རན་དང་ཨབ་གྷ་ནི་སི་ཐན་དེ་ཚོ་མི་སེར་དེ་ཚོ་ལ་ཨ་ནི་ཨ་རི་ལ་སྐྱེལ་ཐུབ་ཅིག་བྱས་པ་ཡིན་ཟེར་བ། ག་ཅི་ལབ་ན་ད་ཨ་རི་ཆོ་མེད་སྐྱོ་དམག་འདྲ་བརྒྱབ་བྱས་རེད་བ། བརྙས་བཅོས་བཤད་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་ཁ་ཆེའི་ལུང་པ་ལ་མི་དེ་ཚོ་ཉར་བསྡད་ཡོད་ཟེར་བ། ཨ་རིའི་མི་སེར་དཀྱུས་མ་དང་ད་དམག་མི་དང་ནི་མང་པོ་ཡོད་རེད་བ། ཉར་བསྡད་སྐྱོ་དེ་ཨ་ནི་ད་ལྟ་ཨི་རན་ལ་ཡོད་པའི་ཨ་རི་ག་རེ་ཁེ་ན་ཌ་གི་གཞུང་ཚབ་ཀྱིས་ཉི་མ་444་དཀའ་ལས་བརྒྱབ་བྱས་ཨ་ནི་མི་གློད་གྲོལ་བྱེད་ཐུབ་རེད། ཨ་རིའི་མི་སེར་དེ་ཕར་སོ་སོའི་ནང་ལ་འགྲོ་ཐུབ་དེ་ཨ་ནི་ཨ་རི་དཀའ་ངལ་ཆེ་བའི་སྐབས་སུ་ང་ཚོས་རོགས་པ་བྱས་པ་ཡིན་ཟེར་འདུག་གསུངས་ཟེར་བ། དེ་ནས་གཉིས་པ་དེ་ག་རེ་འདུག་ལབ་ཡིན་ན། སྔོན་མ་སྔོན་མ་2005་ལ་ཡིན་པ་ཡིན་ན་ད་ཧ་རི་ཀེན་ལབ་རླུང་འཚུབ་ཅིག་བརྒྱབ་ཡོད་ཟེར་བ། ཁོ་རང་ཚོ་ཨ་རི་ལ་ཡིན་པ། ཨ་རི་གི་ས་ཆ་དེ་ག་པར་འདུག་ལབ་ཡིན་ན་ནིའུ་ཨོར་ལེན་ལབ་ས་ཆ་ཞིག་འདུག་ར་བ། འོ་འདི་ལ་2005་ལ་ལོ་ལྔ་སྐབས་སུ་ཡིན་པ་ཡིན་ན་རླུང་འཚུབ་ཅིག་བརྒྱབ་བྱས་ཁང་པ་ཚང་མ་ཆུས་ཁྱེར། མི་མང་པོ་ཅིག་ལ་ཡིན་པ་ཡིན་ན་དཔལ་འབྱོར་ཐོག་ནས་ཡིན་པ་ཡིན་ནའི་རེད། སེམས་ཁམས་ཐོག་ནས་ཡིན་པ་ཡིན་ནའི་རེད། ཁང་པ་ཡིན་པ་ཡིན་ནའི་རེད། ལུང་པ་ཆུས་ཁྱེར་སོང་། དེའི་སྐབས་སུ་ཡིན་པ་ཡིན་ན་ཁེ་ན་ཌ་གིས་རོགས་སྐྱོར་བྱས་པ་ཡིན་ཟེར་བ། རོགས་སྐྱོར་བྱས་བྱས་ཨ་ནི་ཁེ་ན་ཌ་གིས་ད་སོ་སོའི་སྤུན་ཀྱག་སོ་སོའི་ཁྱིམ་མཚེས་རྒྱལ་ཁབ་ཐག་ཉེ་པོ་ཅིག་ཡིན་བསམ་བྱས་ཨ་ནི་རོགས་སྐྱོར་ཨ་རི་ལ་དཀའ་ངལ་ག་དུས་འཕྲད་ནའི་རོགས་སྐྱོར་བྱེད་ཀྱི་ཡོད་གསུངས་ཟེར་བ། དེ་ནང་བཞིན་གྱི་ཉེ་ཆར་གྱི་ཀ་ལི་ཧྥོར་ནི་ཡ་མངའ་སྡེ་ལ་ཡོད་པའི་ཨེ་ལི་ཨེ་ཞེས་པའི་ས་ཆ་ཁ་ཤས་ཅིག་ལ་མེ་སྐྱོན་ཤུགས་ཆེན་པོ་ཞིག་ཤོར་སོང་བ། རི་མེ། ཝའིལ་ཌི་ཕ་ཡར་ལབ་རེད་བ། རི་མེ་ཅིག་ཤོར་དུས་ཙམ་པ་ཡིན་པ་ཡིན་ན་ཡང་ཁེ་ན་ཌ་གིས་ཆུ་ཡི་རོགས་སྐྱོར་བྱས་དང་ཆུ་ད་ལྟ་ཤོར་ཡས་ཀྱི་ཅིག་འདུག་ག་འཕྲུལ་ཆས་སོགས་དེ་ཚོ་རོགས་སྐྱོར་བྱས་འོ་འདྲ་བྱས་པ་ཡིན་གསུངས། འདས་པའི་ལོ་རྒྱུས་ནང་ཡིན་པ་ཡིན་ན་ཁེ་ན་ཌ་གིས་ཨ་རི་ལ་རོགས་པ་ཞེ་པོ་གནང་འདུག་ད། སྔོན་མ་སྔོན་མ་2001་ལོ་ལ་སྐབས་སུ་ཡིན་པ་ཡིན་ན། ད་རྒྱལ་ཁབ་ཚང་མས་ཧ་གོ་གི་རེད། འཛམ་བུ་གླིང་ཡོངས་ཀྱིས་ཧ་གོ་གི་རེད། ད་དེ་ག་རེ་འདུག་ལབ་ཡིན་ན། 2001་ལོའི་སྤྱི་ཟླ་9་པའི་ཚེས་11་ཉིན་མོ་དེ་ཡིན་པ་ཡིན་ན། ནིའུ་ཡོག་ལ་ཡོད་པའི་ཁང་པ་གཉིས་འདུག་ག་ཁང་པ་རིང་པོ་གཉིས་དེ་ཡིན་པ་ཡིན་ན་མི་ད་ཚོགས་པ་སྡུག་ཅག་དེ་ཨ་ནི་གནམ་གྲུ་བཏང་བྱས་ཡིན་པ་ཡིན་ན་གཏོར་སྐྱོན་ཤོར་བྱས་དེ་དུས་མི་མང་པོ་ཅིག་གྲོངས་པ་རེད་པ། ཡང་གྲོངས་བྱས་ཨ་ནི་འཛམ་གླིང་ཡོངས་ལ་རྒྱལ་སྤྱིའི་ཐོག་ལ་སྐད་གྲགས་ཞེ་པོ་བཞག་པ་རེད་པ། ཞེད་སྣང་ཚ་པོ་བྱས་ཨ་ནི་རྒྱལ་སྤྱིའི་ཐོག་ནས་ཨ་ནི་སེམས་འཚབ་བྱས་ཡོད་རེད། དེའི་སྐབས་སུ་ཡིན་པ་ཡིན་ན་ལས་ཁེ་ན་ཌ་གིས་ཡིན་པ་ཡིན་ན་རོགས་པ་བྱས་ཡོད། རོགས་པ་བྱས་མ་ཟད་དམིགས་བསལ་གྱི་གནམ་གྲུ་རོགས་པ་བྱས། གནམ་གྲུ་ཐོག་ནས་དེ་ནང་བཞིན་གྱི་ད་མི་ཡར་མར་འགྲོ་དུས་ཨ་རི་ལ་ད་བརྡབ་ཆག་གནོད་སྐྱོན་གནོད་འཚེ་ཆེན་པོ་ཞིག་འགྲོ་དུས་ཙམ་པ་ཡིན་པ་ཡིན་ན་ཁེ་ན་ཌ་ནས་རོགས་སྐྱོར་མང་པོ་བྱས། དམིགས་བསལ་གྱི་པི་ལེན་གནམ་གྲུ་བྱས་མི་ཡར་མར་འགྲོ་ཡས་དེ་འདྲ་ལ་རོགས་པ་བྱས་ཡོད། ང་ཚོས་དུས་རྟག་ཏུ་ཡིན་པ་ཡིན་ན་ཁྱེད་ཚོའི་རྒྱབ་ལ་ཡོད་ཟེར་བ། དཀའ་ངལ་ག་དུས་འཕྲད་དུས་ཡིན་པ་ཡིན་ན་ལོ་རྒྱུས་ནང་བཤད་པ་ཡིན་ན་ཁོ་རང་ཚོ་2001་གི་སྐབས་སུ་ཡིན་པ་ཡིན་ན་མི་མང་མང་པོ་ཅིག་ཚེ་ལ་གནོད་འཚེ་བྱུང་། རྒྱལ་ཁབ་ལ་ཆ་མཚོན་པ་ཡིན་ན་སྡུག་པོ་བྱུང་བའི་སྐབས་སུ་རེད་པ། བྱུང་བའི་སྐབས་སུ་མྱ་ངན་བྱས་ཡོད་ལབ་ན་དཔལ་འབྱོར་ཐོག་ནས་ཡིན་པ་ཡིན་ན་ག་འདྲ་ཡིན་པ་ཡིན་ན་རོགས་སྐྱོར་བྱས་ཡོད་གསུངས་སོང་རེད་པ། ཁེ་ན་ཌ་གི་སྲིད་བློན་མཆོག་གིས། དེ་ནས་བཞི་པ་དེ་ག་རེ་གསུངས་སོང་ལབ་ཡིན་ན། དམག་གི་ཐོག་ནས་ཡིན་པ་ཡིན་ན་ང་ཚོ་མཉམ་དུ་བྱས་བྱས་ཨ་རི་དང་ཁེ་ན་ཌ་མཉམ་དུ་བྱས་པ་ཡིན་བྱས་བྱས་ཟེར་བ། ཨ་ནི་སྟོབས་ཤུགས་ཅན་གྱི་ཨ་ནི་དམག་མི་ཅིག་ཡོད་རེད་པ། འོ་འདི་ཨ་ནི་བཟོ་སྐྲུན་བྱེད་ཐུབ་ཡོད། ལྔ་པ་དེ་ཡིན་པ་ཡིན་ན་ཁ་སང་ཁྲོམ་ཁོ་རང་གི་ག་རེ། མནའ་ཕུལ་ཡས་ཀྱི་མཛད་སྒོ་ཞིག་འདུག་མནའ་ཕུལ་དམ་བཅའ་ལབ། དེའི་སྐབས་སུ་ལབ་སོང་ང་། Golden Age of America ལབ། Golden Age of America ལབ་ཡིན་ན་ག་ལབ་ལབ་ཡིན་ན་བདེ་སྐྱིད་ལྡན་པ། ཞི་བདེ་ལྡན་པ། ཨ་ནི་དར་ཞིང་རྒྱས་པའི་ལུང་པ་ཅིག་བཟོ་ཐུབ་ཀྱི་ཡིན་ལབ་རེད། ད་སོ་སོའི་ལུང་པ་དེ་དར་ཞིང་རྒྱས་པ་བདེ་སྐྱིད་ལྡན་པ་ཨ་ནི་ཞི་བདེ་ཅན་གྱི་ལུང་པ་ཅིག་བཟོས་པ་ཡིན་ན་ག་རེ་བྱས་ནས་ཟེར་བ། སོ་སོའི་ཁྱིམ་མཚེས་རྒྱལ་ཁབ་ལ་དཀའ་ངལ་སྤྲད་ཡོད་རེད། ཁྱིམ་མཚེས་རྒྱལ་ཁབ་ལ་གནོན་ཤུགས་སྤྲད་ཡོད་རེད་ཟེར་བ། ད་ཁོ་རང་གིས་ཁ་སང་ལབ་སོང་ང་། ཡང་དམ་བཅའ་ཕུལ་དུས་ཀྱི་མཛད་སྒོ་དེ་ནི། I want to become a peacemaker ལ་ཞི་བདེ་བསྐྲུན་མཁན་གྱི་མི་ཅིག་བྱེད་དགོས་ལབ། ད་དེ་རྫུན་མ་རེད་འདུག་ཁོས་བཤད་རྒྱུ་དེ་ཡིན་པ་ཡིན་ན། ཁ་སང་སྐད་ཆ་བཤད་རྒྱུ་དེ་གྲོས་མ་ཡལ་གོང་ནས་ཨ་ནི་ད་ལྟ་དེ་ཁེ་ན་ཌ་ལ་འཇིགས་སྐུལ་བྱས་བྱས་ཁེ་ན་ཌ་དེ་ཁོ་རའི་ལུང་པའི་མངའ་སྡེའི་འོག་ལ་འདུག་སེ་བྱས་འཛུལ་ཡོད། འཇིགས་སྐུལ་བྱེད་དུས་ཙམ་པ་ཡིན་པ་ཡིན་ན་ཁེ་ན་ཌ་གི་གཞུང་ཡིན་པ་ཡིན་ནའི་མི་སེར་ཡིན་པ་ཡིན་ནའི་ཚང་མ་ལོ་ལ་སེམས་ལ་ན་ཚ་བཟོ་རྒྱུ་ཅིག་གི་གནས་ཚུལ་ཅིག་རེད་འདུག་ག་ཡང་ད་དེ་ད་ག་ཕར་མ་རེད་པ་ཡང་། འོ་འདྲ་སོང་ཙང་ཨ་ནི་ཁོས་ད་མངའ་སྡེ་51་པ་དེ་བྱེད་དགོས་ཡོད། ཁེ་ན་ཌ་དེ་ཡིན་པ་ཡིན་ན་འདི་མ་བྱས་པ་ཡིན་ན་རོགས་སྐྱོར་དེ་མཚམས་བཞག་ཡ་ཡིན། དེ་ནང་བཞིན་གྱི་དཔྱ་ཁྲལ་ཅ་ལག་ལ་ཡིན་པ་ཡིན་ན་ཁྲལ་25་ཁྱེར་ཤོག 25%། ཨ་ནི་ཨེ་ནར་ཇི་ལ་ར་ཤུགས་ད་རང་བྱུང་ཁམས་ཀྱི་ཅ་ལག་དེ་ཚོ་ད་དེ་ཚོ་ལ 10%་ཁྱེར་ཤོག་གོང་དུ་ཞུས་ཚར་བ་ནང་བཞིན། འོན་ཀྱང་ལབ་དུས་ཙམ་པ་ཡིན་པ་ཡིན་ན། ད་ཨེ་ཁེ་ན་ཌ་གཞུང་ཡིན་པ་ཡིན་ན་མི་མང་ཚང་མ་ལོ་ལ་ཨ་ནི་སེམས་ལ་ད་ཕོག་ཐུག་ཆེན་པོ་ཞེ་པོ་ཅིག་ཕྱིན་ཤག་ཟེར་བ། ཡག་ཤོས་བྱུང་པ་ཡིན་ན་ཟེར་བ། ད་ང་ཚོ་འཛམ་བུ་གླིང་འདི་ནང་ལ་མི་ཡིན་ནའི་རྒྱལ་ཁབ་ཅིག་ཡིན་པ་ཡིན་ནའི་ལས། ག་འདྲས་ཅིག་ཡིན་པ་ཡིན་ནའི་ལས་གཅིག་གཅིག་བསྟུན་ཏེ་རེད་པ། རང་བྱུང་ཁམས་ཡིན་པ་ཡིན་ནའི་ལས། བྱས་ཙང་ང་ཚོས་ཕར་ཚུར་ཕར་རོགས་ཚུར་རོགས་བྱས་པ་ཡིན་ན་ཨ་རི་འདི་ཡིན་པ་ཡིན་ནའི་སྔར་ལས་དར་ཞིང་རྒྱས་པ་དང་ཞི་བདེ་ལྡན་པ་དང་བདེ་སྐྱིད་ལྡན་པ་ཅིག་ཡོང་གི་རེད་ལ། དེ་ནང་བཞིན་གྱི་རང་བཞིན་གྱིས་ཁེ་ན་ཌ་ཡིན་པ་ཡིན་ནའི་ལས་སྤྱིའི་ཆ་ནས་ཡག་པོ་ཡོང་གི་རེད་པ། ཡིན་ནའི་ལས་ད་ཊམ་གྱི་རང་འདོད་ཅན་གྱི་གཤིས་ཀ་འདི་ཡིན་པ་ཡིན་ན་ད་ག་ལེ་ག་ལེ་ཨ་རི་འདི་ཡག་པོ་ཅིག་ནས་སྡུག་འགྲོ་ཡ་འདི་གཏན་འཁེལ་ཅིག་རེད་འདུག་ག་ཁོ་བྱེད་སྟངས་འདི་བལྟས་པ་ཡིན་ན་ང་ཚོས་ཕྱི་ལོགས་ནས་ཉམས་ཞིབ་ཅིག་བྱེད་དུས་ཙམ་པ་ཡིན་པ་ཡིན་ན། ཡག་ཤོས་དེ་ལམ་ཁ་འདི་Golden Age་ལབ་སོང་ང་། གོང་དུ་ཊམ་གྱིས་ལབ་རྒྱུ་དེ་ཡིན་པ་ཡིན་ན་ཨ་རི་འདི་ཡག་པོ་ཆགས་ཡ་དེ་ཆགས་ཡ་ལ་རེད་པ། བདེ་སྐྱིད་ལྡན་པ། དར་ཞིང་རྒྱས་པ་ཆགས་ཡ་དེ་ཡིན་པ་ཡིན་ན། ཞི་བདེ་བག་ཕེབས་ཀྱི་འཚོ་བ་ཅིག་རྒྱལ་ཁབ་ཅིག་སྐྱེལ་ཐུབ་པའི་ཆགས་ཡ་ལ། ཨ་ནི་པར་ན་མཉམ་འབྲེལ་བྱེད་དགོས་རེད་ཟེར་བ། ཉེས་པ་བཏང་ཡ་མ་རེད། ད་ཉེས་པ་བཏང་བ་རེད་པ། ཡང་ཉེས་པ་བཏང་ཡ་ར་ཅིག་མ་རེད་པས། ཁྲལ་བརྒྱ་ཆ་25་ཁྱེར་ཤོག་ཟེར་ཡ་འདྲ་ཡིན་པ་ཡིན་ན་ཞེད་སྣང་ཚ་པོ་ཞེ་པོ་ཅིག་རེད་པ། འོ་འདྲ་གསུངས་སོང་། ཁོ་རང་གིས་ཡིན་པ་ཡིན་ན། སེམས་ཕོག་ཐུག་ཆེན་པོ་ཞེ་དྲག་ཕྱིན་ཤག་རྣམ་འགྱུར་དེ་ཡིན་པ་ཡིན་ན་ང་ཚོས་ཧ་གོ་འདུག་ག་དྲུག་པ་དེ་ག་རེ་གསུངས་སོང་ལབ་པ་ཡིན་ན། ཁེ་ན་ཌ་ཆ་མཚོན་པ་ཡིན་ན་ཡོད་པ། མི་ནེ་རལ་སི་ལབ་པ་ཡིན་ན་གཏེར་རྫས། ཨེ་ནར་ཇི་ལབ་ན་ད་ཤུགས་ལབ་དགོས་རེད་པ། ཉི་མའི་འོད་དང་རླུང་བུ་དང་ད་ག་ན་མ་ན་མང་པོ་འབྱོར་བ་འོ་ནས་བྱས། དམངས་གཙོའི་ད་སྒྲིག་འཛུགས་ཞེ་པོ་ཅིག་ཡག་པོ་ཡོད་རྒྱུ་བྱས། གཏེར་རྫས་མང་པོ་ཡོད་ཆོག་རང་བྱུང་ཁམས་ཀྱི་ཐོན་ཁུངས་མང་པོ་ཡོད་རྒྱུ་གི་ལུང་པ་ཅིག་རེད་ཟེར་བ། ལུང་པ་ད་ག་ཕར་བརྙས་བཅོས་བཤད་ཐུབ་ས་ཅིག་མ་རེད་གསུང་གི་ཡོད་རེད། ད་རྡོག་རྡོག་བྱས་པ་ཡིན་ན་བྱང་ཨ་རི། བྱང་ཨ་རི་གི་དཔལ་འབྱོར་དེ་ཡིན་པ་ཡིན་ན་ད་ལྟ་ཁེ་ན་ཌ་ལ་ཞེ་པོ་ཅིག་བསྟུན་གྱི་ཡོད་ས་རེད་པ། ཡང་ད་ཨེ་ནར་ཇི་ལབ་རེད་པ། རང་བྱུང་ཁམས་ཀྱི་གཏེར་རྫས་ཡིན་པ་ཡིན་ནའི་རེད། ཐོན་ཁུངས་ག་འདྲ་ཡིན་པ་ཡིན་ནའི་ལས་ནོ་བྱང་ཨ་རི་ལ་རྦད་དེ་ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་སྤྲད་ཡོད་ས་རེད། གལ་སྲིད་ཊམ་གྱིས་ཨ་ནི་ཁེ་ན་ཌ་ལ་འདུག་སེ་སྡུག་ཅག་འདྲ་བྱས་པ་ཡིན་ན་ད། ད་ལྟ་བར་དུ་ཨ་ནི་ཁེ་ན་ཌ་དང་བྱང་ཨ་རི་བར་དུ་ལ་ཡིན་པ་ཡིན་ན་དཔལ་འབྱོར་ཐོག་ནས་ཡིན་པ་ཡིན་ན་མཉམ་འབྲེལ་མང་པོ་ཞེ་པོ་ཅིག་བྱས་བསྡད་ཡོད་ས་རེད་པ། འོ་འདི་རེད་ཤག་ཁོ་རང་ཚོ། དེ་ནས་བདུན་པ་དེ་ག་རེ་གསུངས་འདུག་ལབ་ཡིན་ན། ད་ང་ཚོ་ས་མཚམས་སྐོར་ལ་ཁྱུག་ཙམ་ཅིག་བཤད་འོ་གསུངས། ད་ལྟ་ཁེ་ན་ཌ་གི་ས་མཚམས་ལ་ཆ་མཚོན་པ་ཡིན་ན་བདེ་འཇགས་ཡོད་ཟེར་བ། ཡིན་ནའི་ལས་འདི་ག་ལ་ད་ལས་ཀ་བྱས་མང་པོ་ལྷག་བསྡད་ཡོད། ཨ་རི་གི་རྒྱལ་ཁབ་མཚོན་པ་ཡིན་ན་དཀའ་ལས་ཆེ་ཤོས་དེ་ག་རེ་འདུག་ལབ་ན། ཐ་མག་ནག་པོའི་རིགས་དང་ད་སྨན་འདྲ་མ་འདྲ་འདུག་ག་དེ་འདྲས་ཨ་རིའི་ནང་ལོགས་རྒྱལ་ཁབ་ནང་ལོགས་འཁྱེར་སླེབས་བྱས་ཨ་ནི་སྤུ་གུ་མང་པོ་ཅིག་ད་གཞོན་གཞོན་འདྲ་སློབ་གྲྭ་སྤུ་གུ་ཚོ་དང་མཐོ་སློབ་འགྲོ་མཁན་སྤུ་གུ་ཚོ་དང་དེ་འདྲས་གཞོན་གཞོན་མང་པོ་ཅིག་གིས་ཐ་མག་ནག་པོ་འཐེན་དང་ཉ་ཐག་འཐེན་ཁབ་རྒྱག་ལ་སོགས་པ་ཁྱིམ་ཚང་ཅིག་རྦད་དེ་མེད་པ་ཆགས་ཀྱི་ཡོད་རེད་པ། ཡང་ད་སོ་སོ་མ་འོངས་ཀྱི་སོན་རྩ་དེ་ཡིན་པ་ཡིན་ན་རྦད་དེ་རུལ་སྐྱོག་ཅིག་ཆགས་དུས་ཙམ་པ་ཡིན་པ་ཡིན་ན་དཀའ་ངལ་དེ་ཡིན་པ་ཡིན་ན་ཁེ་ན་ཌ་ལ་ཡོད་གསུངས་སོང་བ། ཁེ་ན་ཌ་ལ་ཡིན་པ་ཡིན་ན་ད་ལྟ་ས་མཚམས་ནས་འདྲ་མི་འདྲ་སྡུག་ཅག་འདྲ་སླེབས་བྱས་ཨ་ནི་ཐ་མག་ནག་པོ་དང་སྨན་རིགས་འདྲ་འཁྱེར་སླེབས་བྱས་ཟེར་བ། ཨ་ནི་སྤུ་གུ་དང་ནང་མི་དང་མང་པོ་ཅིག་ལ་ཨ་ནི་བརྡབ་གསིག་ཤུགས་ཆེན་པོ་འགྲོ་གི་ཡོད་རེད། ང་ཚོ་ཁྱིམ་མཚེས་རྒྱལ་ཁབ་ཅིག་ལ་ཆ་མཚོན་པ་ཡིན་ན་ཟེར་བ། ཨ་རིའི་ནང་ལ་དཀའ་ངལ་འཕྲད་བསྡད་རྒྱུ་འདི་ཁེ་ན་ཌ་ལ་དཀའ་ངལ་འཕྲད་བསྡད་ཡོད་རེད་ཟེར་བ། སྤུ་གུ་ཐ་མག་ནག་ད་འཐེན་ད་སྡུག་ཅག་འདྲ་ཡོད་རེད་པ། མི་སྡུག་ཅག་འདྲ། འོ་འདི་ང་ཚོ་མཉམ་འབྲེལ་བྱས་བྱས་རོགས་པ་བྱས་བྱས་མཉམ་འབྲེལ་ལག་པ་བཟུང་མཉམ་དུ་འབྲེལ་བྱས་ཟེར་བ། ང་ཚོས་དཀའ་ངལ་འདི་སེལ་ཐུབ་བྱེད་དགོས་རེད། བྱེད་ཐུབ་དགོས་རེད། ཡིན་ནའི་ལས་ཟེར་བ། སྟབས་མ་ལེགས་པ་ཅིག་ལ་ཟེར་བ། ཕོ་བྲང་དཀར་པོའི་གི་ལག་བསྟར་བྱེད་རྒྱུ་ཅིག་ཡོད་མ་རེད་པས། ཁྲིམས་བཟོ་རྒྱུ་འདི་ག་རེ་བྱས་སོང་ལབ་ཡིན་ན་ཁྱིམ་མཚེས་རྒྱལ་ཁབ་སྔོན་མ་ཡིན་པ་ཡིན་ན་འདུག་སེ་མཉམ་འབྲེལ་བྱས་ནས་བསྡད་ཡོད་རེད། ག་རེ་དཀའ་ངལ་འཕྲད་ནའི་ཕར་ཚུར་རོགས་པ་བྱས་བྱས་རེད་པ། ཨ་རི་ཁེ་ན་ཌ་རོགས་པ་བྱས། ཁེ་ན་ཌ་ཨ་རི་ལ་རོགས་པ་བྱས་བྱས་འདུག་སེ་བསྡད་བསྡད་ཡོད། ཡིན་ནའི་ལས་ཟེར་བ། ད་ཕོ་བྲང་དཀར་པོའི་གི་ཨ་ནི་ད་ལྟ་ཁོ་རང་ཚོའི་ད་ཅིག་ཏུ་ཁྲལ་དང་དེ་ཚོ་སྤྲད་མང་པོ་བྱེད་ལབ་དེ་ཡིན་པ་ཡིན་ན་ཁྱིམ་མཚེས་རྒྱལ་ཁབ་གཉིས་པར་ཊི་ནར་དེ་གཉིས་ཡིན་པ་ཡིན་ན་ཁ་བྲལ་བཅུག་སོང་། འོ་འདུག་གསུངས་སོང་ར། ད་སྤྱི་ཟླ་2་པའི་ཚེས་པ་2། ད་ད་ལྟ་དེ་རིང་ནས་བྱས་གསུངས་སོང་ར། ཁོང་གི་སྲིད་བློན་ཁོང་གིས་ཡིན་པ་ཡིན་ན་ཨ་ནི་ཨ་རི་གི་ད་ལྟ་བཤད་རྒྱུ་དེ་ཡིན་པ་ཡིན་ན་ཁོ་རང་ཚོས་འགན་འཁྱེར་ཐུབ་བྱེད་དགོས་ཡོད་ཟེར་བ། ད་ད་ལྟ་25་བྱེད་རྒྱུ་དེ་ཡིན་པ་ཡིན་ན་འོ་འདི་ཊེ་རིཕ་ལབ་ར། ཁྲལ་བརྒྱ་ཆ་20་སྤྲད་འོ་ལབ་དེ་ལ་ཡིན་པ་ཡིན་ན་ངོ་རྒོལ་ཡོད། དགག་པ་རྒྱག་གི་ཡིན་ཟེར་བ། ཨ་སྒོར་དུང་ཕྱུར་155་སྤྲད་རྒྱུ་འདི་བྱས། དེ་ནས་ཨ་རི་གི་ཅ་ལག་དེ་ཚོ་ལ་ངོ་རྒོལ་རྒྱག་པ་ཡིན། ཨ་རིས་ཁེ་ན་ཌ་ལ་ཅ་ལག་བཏང་བསྡད་ཡོད་ཟེར་བ། ཨ་ནི་ཁྲལ་25་ཁྱེར་ཤོག་ལབ་དེ་ལ་དགག་པ་རྒྱག་གི་ཡིན་ཟེར་བ། ནང་བཞིན་གྱི་ཅ་ལག་དུང་ཕྱུར་30་བྱེད་རྒྱུ་གི་ཅ་ལག་ཡོད་རེད། ཨ་རི་ནས་འདུག་ད་ཨོ་ལེ་ཡིན་ཟེར་བ། ད་ལྟ་ཁེ་ན་ཌ་ལ། ཊམ་གྱིས་དེ་ཕོ་བྲང་དཀར་པོ་ནས་ལབ་ཡས་ཀྱི་ཁྲལ་སྤྲད་འོ་ལབ་ཡས་དེ་ལ་དགག་པ་རྒྱག་གི་ཡིན། ད་དེ་དང་ལེན་བྱེད་ཀྱི་མེད་གསུངས། ཁོང་གིས་ག་རེ་གསུངས་སོང་ལབ་ཡིན་ན་ད་གང་གི་ཊམ་གྱིས་དེ་ལབ་རྒྱུ་དེ་དང་ལེན་བྱེད་ཀྱི་མེད་ཟེར་ལབ་ར། ད་ཕོ་བྲང་དཀར་པོ་ནས་བཤད་རྒྱུ་དེ་བྱས་ཙང་ཟེར་བ། ཁེ་ན་ཌ་ནང་ཡོད་རྒྱུ་ཁེ་ན་ཌི་ཡན་ལབ་འདུག་ག་ཀམ་པ་ནི་བཟོ་ཚོང་ཁང་དེ་ནང་བཞིན་གྱི་སབ་ལའི་ཅེན་ད་ཅ་ལག་མང་པོ་ཡར་མར་འགྲེམས་སྤེལ་བྱེད་མཁན་ཅིག་ཡོད་མ་རེད་པས། ཐབས་གཞན་པ་ཅིག་འཚོལ་གསུང་གི། ད་ག་རེ་བྱས་ལབ་ཡིན་ན། ཨ་རི་གི་ཅ་ལག་མང་པོ་ཅིག་ད་ཁེ་ན་ཌ་ལ་ལེན་གྱི་ཡོད་ཟེར་བ། ལེན་རྒྱུ་དེ་ཚོ་ཡིན་པ་ཡིན་ན་ད་མཚམས་བཞག་པ་ཡིན་ན་ད། མཚམས་བཞག་པ་ཡིན་ན་ད་ཁེ་ན་ཌ་ནང་ལོགས་མི་སེར་ཁ་ལག་ཟ་དགོས་རེད། ད་འཚོ་བ་སྐྱེལ་དུས་ཙམ་པས་ཅ་ལག་ཚང་མ་དགོས་ཡོད་དུས་ཙམ་པས་ཡིན་པ་ཡིན་ན། ཨ་ནི་ཁེ་ན་ཌ་གི་བཟོ་ཚོང་ཁང་དང་ད་ཚོང་པ་དེ་ཚོ་ཡིན་པ་ཡིན་ན་ཐབས་ཤེས་གཞན་པ་ཅིག་འཚོལ་དགོས་རེད། ཨོལ་ཊར་ནེ་ཊིབ་ལབ་ཡིན་ན་ཐབས་གཞན་པ་འཚོལ་གསུངས་སོང་ར། སྲིད་བློན་དེ་མིན་ནས་ལས་ཧྥ་རེན་ཆི་ཡག་པོ་འདུག་ར། ཧྥ་རེན་ཆི་ཨིན་ཇི་ཡག་པོ་འདུག་ཁྲོམ་ནང་བཞིན་མ་རེད་ཤག་ལོ་ཆུང་ཆུང་རེད་ཤག་ར། ཨ་ནི་ཨིན་ཇི་དེ་ཡག་པོ་ཞིག་སྐྱོན་གྱི། ཧྥ་རེན་ཆི་དེ་ང་ད་གོ་ཚུལ་མེད་དེ་ལས་སྙན་པོ་ཞིག་འདུག་ར། ཨམ་ཅོག་ནང་ལ་འོང་དེ་ཧྥ་རེན་ཆི་ནང་ལས་འགྲེལ་བཤད་སྐྱོན། ཨ་རི་གི་སྦི་རག་ཨ་རི་གི་ཝའིན་ཆང་། ཧྥུ་རུཊ་ཤིང་ཏོག་ཤིང་ཏོག་གི་ཁུ་བ་ཧྥུ་རུཊ་ཇུས། ཤིང་ཏོག་བེ་ཇི་ཊེ་བལ་ཚལ་རིགས། པར་ཕིའུམ་ཆུ་དྲི་མ་ཞིམ་པོ། ཁོ་ལོ་ཐིང་དུག་ལོག་ཧང་གོ་ཤུས། ཞིག་གི་ཅ་ལག་འདྲ་ནང་འགྲིག་གི་ཅ་ལག་འདྲ་ཡོད་པ། ནང་ཆས་ནི་རྩེད་མོ་རྩེ་གི་ད་སྤོ་ལོ་ཡིན་པའི་ནས་རེད། ག་རེ་ད་རྩེད་མོ་རྩེ་གི་ཅ་ལག་མང་པོ་ཞེ་པོ་ཅིག་ཡོད་རེད་པ། འོ་འདི་ཚོ་མེད་འགྱིག་བཟོ་ད་རང་བྱུང་ཁམས་ཀྱི་ཐོན་རྫས་མང་པོ་ཞེ་པོ་ཅིག་ཡོད་རེད་པ། འོ་འདི་ཚོ་འོ་འདི་ཚོ་ཚང་མ་ལོ་ཡོད་རེད་པ། མཉམ་འབྲེལ་བྱེད་མཁན་གཞན་པ་ཅིག་འཚོལ་ཡིན་གསུངས་སོང་ར། ཡང་དེ་ནང་བཞིན་ཁོང་གིས་ག་རེ་གསུངས་སོང་ལབ་ཡིན་ན། ང་ཚོ་ད་མཉམ་དུ་ཡོད་གསུང་གི་ཡོད་རེད་པ། མུ་མཐུད་བྱས་རེད་པ། ཨ་ནི་ཁྱིམ་མཚེས་རྒྱལ་ཁབ་ཡག་ཤོས་ཅིག་བྱས་ཡིན་འཛམ་གླིང་ནང་ཡིན་པ་ཡིན་ན། ཁེ་ན་ཌན་ལབ་རེད་པ། ཁེ་ན་ཌན་གྱི་མི་དེ་ཚོ་ལ་ཨ་ནི་ག་རེ་གསུང་ཡ་ཡིན་ལབ་ཡིན་ན། ཁོང་གིས་ག་རེ་གསུངས་སོང་ལབ་ཡིན་ན། ངས་ཧ་གོ་ཡོད་ཟེར་བ། ཁེ་ན་ཌན་མི་སེར་ཚང་མ་ལོ་ད་མང་པོ་ཅིག་ཡིན་པ་ཡིན་ན་དངངས་སྐྲག་དང་ཞེད་སྣང་སྐྱེས་ཡོད་རེད་ཟེར་བ། ད་ལྟའི་དཀའ་ངལ་ཅིག་འཕྲད་བསྡད་ཡོད་མ་རེད་པ། འོ་འདི་ལ་ཡིན་པ་ཡིན་ན་ང་ཚོ་ཚང་མ་མཉམ་དུ་ཡོད། ཨ་ནི་གཞུང་བྱས། གོ་ཝར་མེན་ཊི་གཞུང་བྱས། བི་ཛི་ནེ་སི་ཚོང་། ཨོར་ག་ནའི་ཟེ་ཤན་སི་ལབ་རེད་པ། ཨ་ནི་གཞུང་འབྲེལ་མིན་པའི་ཚོགས་པ་ཚང་མ་ལོ་མཉམ་འབྲེལ་བྱེད་དགོས་རེད། ང་ཚོ་ཚང་མ་ལོ་མཉམ་འབྲེལ་བྱེད་དགོས་རེད། ད་དུས་ཚོད་སླེབས་སོང་ཟེར་བ། དུས་ཚོད་ཅིག་སླེབས་སོང་། འདི་ག་རེ་ལབ་ན། གལ་སྲིད་ཁྱེད་རང་ཁེ་ན་ཌ་རུ་བཞུགས་ཡོད་པའི་མི་སེར་ཅིག་ཡིན་པ་ཡིན་ན། ནམ་རྒྱུན་རྟག་པར་ཉོ་ཡས་ཀྱི་ཅ་ལག་དེ་ཚོ་ཡིན་པ་ན་ཨ་རིའི་ཅ་ལག་འདྲ་ཉོས་བསྡད་ཡོད་རེད་ད། ཨ་རིའི་གི་ཚལ། ཨ་རིའི་ཤིང་ཏོག་ཨ་རིའི་ཨ་རག་ཨ་རིའི་གི་ག་རེ་ཡིན་ན་ཉོས་བསྡད་ཡོད་རེད་ད། ནང་ཆས་ཁེ་ན་ཌ་ནས་བཟོས་རྒྱུ། ཁེ་ན་ཌ་ནས་བཟོས་རྒྱུ་གི་ཅ་ལག་དེ་ཚོ་ཉོས་གསུངས་སོང་། ཁྱེད་རང་ཚོ་སྲིད་བློན་གྱིས། དེ་ནང་བཞིན་ད་ས་མར་ཧོ་ལི་ཌེ་གུང་སེང་མང་པོ་ཅིག་ཡོད་རེད་པ། ད་དབྱར་ཁའི་གུང་སེང་དགུན་ཁའི་གུང་སེང་མང་པོ་ཅིག་ཡོད་དུས་ཙམ་པས་མི་མང་པོ་ཅིག་ཕར་ཕྱི་རྒྱལ་ལུང་པ་གཞན་པར་འགྲོ་གི་ཡོད་ས་རེད་པ། ཨ་རི་དེ་པར་ཕྱིན་སོ་སོའི་དངུལ་ཚང་མ་ཕར་ལུང་པ་གཞན་པར་སྐྱེལ་གྱི་ཡོད་རེད་པ། ད་སྲིད་བློན་ཁོང་གིས་ག་རེ་གསུངས་སོང་ལབ་ཡིན་ན། སོ་སོའི་ལུང་པ་ནང་ལོགས་བསྡད་ཀྱི་འདི་བྱེད་ཟེར་བ། གདམ་ཁ་འཛིན་གནང་རོགས་གནང་། ཁྱེད་རང་གིས་སོ་སོའི་ལུང་པ་ལ་ཡིན་པ་ཡིན་ན། ས་ཆ་སྙིང་རྗེ་མོ་འདྲ་མང་པོ་གསུངས་སོང་བ་མིང་། འོ་དེ་ཚོ་ལ་འགྲོ་ཡ་ཡོད་རེད། ཁེ་ན་ཌ་ནང་ལོགས་ལ་ཨ་ནི་ཡུལ་སྐོར་སྤྲོ་འཆམ་འགྲོ་སའི་ས་ཆ་སྙིང་རྗེ་མོ་འདྲ་ཡག་པོ་མང་པོ་ཞེ་པོ་ཅིག་ཡོད་རེད། འོ་འདུག་སེ་བྱེད། ད་རྡོག་རྡོག་ག་རེ་གསུང་གི་རེད་ལབ་ཡིན་ན། སོ་སོའི་ལུང་པའི་བཟོས་རྒྱུ་གི་ཅ་ལག་སོ་སོའི་མིས་ཉོས། སོ་སོའི་ལུང་པའི་ནང་ལོགས་ཀྱི་ཡུལ་སྐོར་སྤྲོ་འཆམ་འགྲོ་ས་མང་པོ་ཞེ་དྲག་ཡོད་རེད་པ། འོ་འདི་ཚོ་སོ་སོས་ཕྱིན་པ་ཡིན་ན། སོ་སོས་བཟོས་རྒྱུ་མི་མང་གི་དངུལ་དེ་སོ་སོའི་ལུང་པའི་མི་ལ་རག་རེད་པ། ཨ་འདྲ་བྱས་པ་ཡིན་ན་ད་ལུང་པ་གཞན་པར་རེ་བ་རྒྱབ་མི་དགོས་བྱས་ཀྱི་ཨ་ནི་སོ་སོ་རང་ཁ་རང་གསོ་བྱེད་རྒྱུ་ཡི་རྒྱལ་ཁབ་ཅིག་ཆགས་རེད་པ། འོ་འདི་གསུང་གི་ཡོད་རེད། ང་ཚོ་ལམ་ཁ་ཅིག་འཚོལ་ཡིན་ཟེར་བ། ད་རྒྱལ་ཁབ་གཞན་པ་ལ་རེ་བ་རྒྱབ་མི་དགོས་བྱས། སོ་སོ་རྐང་པའི་སྒང་ལངས་ཐུབ་བྱེད་ཀྱི་ཡིན་གསུངས། ད་ལྟ་དཀའ་ངལ་ཆེ་ཤོས་ཀྱི་དུས་ཚོད་ཛ་དྲག་འདིའི་སྐབས་སུ་ཡིན་པ་ཡིན་ན་ཟེར་བ། ང་ཚོ་ཚང་མ་ལོ་མཉམ་འབྲེལ་བྱེད་དགོས་རེད། མཉམ་འབྲེལ་བྱས་བྱས་ང་ཚོས་ད་དོན་དག་ཚང་མ་འགྲུབ་ཐུབ་བྱེད་ཀྱི་རེད། ང་ཚོ་བོད་ཀྱི་གཏམ་དཔེ་ནང་བཞིན་ནང་བཀྲ་མ་ཤིས་ན་ཕྱི་དོན་མ་འགྲུབ་ཟེར་བ། སོ་སོ་ནང་ལོགས་ལ་བཀྲ་མ་ཤིས་པ་ན་ཕྱི་དོན་འགྲུབ་མ་རེད་པ། བྱས་ཙང་སོ་སོའི་ནང་ལོགས་ལ་ཁེ་ན་ཌ་གི་མི་སེར་གཞུང་ཚོང་པ་བཟོ་ཚོང་ཁང་ད་ག་འདྲ་ཅིག་ཡིན་པ་ཡིན་ན་ཁེ་ལས་པ་ག་འདྲ་ཅིག་ཡིན་པ་ཡིན་ན་ལས་མཉམ་དུ་བྱས་བྱས་ནི་ད་ལྟའི་དཀའ་ངལ་འདི་ནས་སེལ་ཐུབ་བྱེད་ཀྱི་རེད་གསུངས། ཁོ་རང་སྤོབས་པ་ཡོད་གསུང་གི་རེད་པ། ཁེ་ན་ཌན་ཅིག་ཡིན་པ། ཁེ་ན་ཌ་གི་མི་ཅིག་མི་སེར་ཅིག་ཡིན་པ་ལ་སྤོབས་པ་ཡོད། ག་རེ་བྱས་ལབ་ཡིན་ན། རྒྱལ་ཁབ་འདི་ནང་ལ་ཡིན་པ་ཡིན་ན་ས་ཡ་41ཡོད་མི་འབོར། དེ་ནང་བཞིན་གྱི་ཨ་ནི་མི་འབོར་མང་པོ་ཞེ་པོ་ཅིག་ཕྱི་ལོགས་ནས་སླེབས་ཀྱི་ཡོད་རེད། ང་ཚོས་འདི་མི་ཕུད་ཡས་བཟོ་ད་ད་ག་འདྲ་མ་འདྲ་དེ་འདྲ་མཐོང་ཆུང་བཏང་ཡས་བཟོ་ད་ད་ག་འདྲ་མ་འདྲ་ཅེས་བྱེད་མེད་གསུངས་སོང་བ། དེ་ཡག་པོ་ཞེ་པོ་ཅིག་རེད་ཤག་ལུང་པ་དེ་ཡིན་པ་ཡིན་ན། ཁོང་གི་རྣམ་འགྱུར་དེ་ཚོ་ཡིན་པ་ཡིན་ནའི་རེད། ཁོང་རྒྱབ་ལ་བུ་མོ་ཞིག་དང་བུ་ཞིག་ལངས་བསྡད་འདུག་ཁོང་ཚོའི་རྣམ་འགྱུར་ཡིན་པ་ཡིན་ནའི་ལས་ག་རེ་ཧ་གོ་འདུག་ལབ་ཡིན་ན། ད་ལྟ་ད་སྟོབས་ཆེན་རྒྱལ་ཁབ་ཅིག་གི་ད་ལྟའི་ཆ་ནས་ཡིན་པ་ཡིན་ན་ཁེ་ན་ཌ་གི་དཔལ་འབྱོར་ཉམས་རྒུད་ཡིན་པ་ཡིན་ནའི་རེད། འདུག་ནང་ལོགས་ལ་དཀའ་ངལ་ཅིག་འཕྲད་བསྡད་ཡོད་ཟེར་བ། འཕྲད་རྒྱུ་དེའི་སྐབས་སུ་ཡིན་པ་ཡིན་ན་ད། ཁྱིམ་མཚེས་རྒྱལ་ཁབ་ཅིག་ཡིན་དུས་དངོས་གནས་བྱས་ན་རོགས་རམ་བྱེད་དགོས་རེད། ཡིན་ནའི་ལས་ད་རོགས་རམ་བྱས་ཚབ་ལ་ཨ་ནི་ཁེ་ན་ཌ་དེ་སོ་སོའི་བར་ལ་མངའ་སྡེའི་བར་ལ་ད་འདུག་བཙན་འཛུལ་བྱེད་ཀྱི་ཐབས་ཤེས་བཏང་གི་འདུག་ག་འོ་དེ་ཡིན་པ་ཡིན་ན་ད་མི་མང་པོ་ཅིག་ལ་སེམས་འཚབ། དེ་ནང་བཞིན་ཁེ་ན་ཌ་གཞུང་ལ་ཡིན་པ་ཡིན་ན་སེམས་འཚབ་དང་ཨ་ནི་བློ་ཕམ་བྱེད་ཀྱི་གནས་ཚུལ་ཅིག་རེད་འདུག་ག་འོ་དེ་གོང་གི་དེ་ཡིན་པ་ཡིན་ན་ཁོ་རང་གི་གསུང་རྒྱུ་རེད། སྲིད་འཛིན་ཁོང་གི་གསུང་རྒྱུ་གི་གཏམ་བཤད་ཅིག་རེད་བ། ཁེ་ན་ཌ་གི་སྲིད་འཛིན་འདི་ཡིན་པའི་འདི་ཁོང་གི་གཏམ་བཤད་དེ་ངས་ད་ནམ་རྒྱུན་འདི་ཁེ་ན་ཌ་དང་འབྲེལ་བའི་གསར་འགྱུར་འབྲེལ་ལས་དོ་སྣང་བྱེད་ཡོད་མ་རེད་པ། དེ་རིང་ཐེངས་དང་པོར་བཞིན་པ། སྲིད་འཛིན་ཁོང་ཡིན་པ་ན་དགུང་ལོ་གཞོན་ཤོས་བྱས་རེད་པ། སྲིད་བློན། 23པ་དེ་རེད་ཤག 23པ་དེ་བྱས། 2015འི་སྤྱི་ཟླ་11པའི་ཚེས་4ནས་བྱས་ཁོ་རང་ད་ཁེ་ན་ཌ་གི་འདི་གནང་ཤག་ག་རེ་ཟ། སྲིད་བློན་གནང་འདུག་ར། སྲིད་བློན་གནང་བྱས་ཡིན་པས་ན་ད་ད་ལྟ་བར་དུ་འདུག་བྱས་གནང་བྱས་ལོ་ཨོ་ཙམ་མང་པོ་ཕྱིན་ཤག་ཡིན་ནའི་ལས་ར་སྤྱི་ཟླ་དང་པོའི་ཚེས་པ་7ལ་2025། ཁོང་གིས་ཨ་ནི་རྒྱལ་སྤྱིའི་ཐོག་ལ་ཡིན་པས་ན་གསལ་བསྒྲགས་ཤིག་བསྐྱངས་གནང་ཤག་གསལ་བསྒྲགས་དེ་ག་རེ་འདུག་ལབ་པ་ཡིན་ན་ཁོ་རང་ཨ་ནི་སྲིད་བློན་གྱི་རྐུབ་བཀྱག་ནས་མར་བབས་ཀྱི་ཡིན། དགོངས་པ་ཞུ་གི་ཡིན་འདུག་བྱས་ནས་གསར་ཁང་ཁག་ལ་འདུག་བྱས་ནས་སྐད་གྲགས་གསལ་བསྒྲགས་གནང་ཤག་དེ་ནང་བཞིན་རང་དབང་ཚོགས་པའི་འགོ་འཛིན། ཨ་ནི་ཁེ་ན་ཌ་གི་རྒྱལ་ཁབ་ཀྱི་སྲིད་བློན་རེད་འདུག་ག་འོ་འདི་ཁོང་གིས་ཨ་ནི་དེ་ནས་རྐུབ་བཀྱག་དེ་ནས་དགོངས་པ་ཞུ་གི་ཡིན་གསུངས་ཤག་དགོངས་པ་ཞུ་ཡས་ཀྱི་རྒྱུ་མཚན་དེ་ག་རེ་འདུག་ཞུས་པ་ཡིན་ན་ཨ་ནི་ད་ལྟ་ཁེ་ན་ཌ་ནང་ལོགས་ལ་དམག་རྒྱག་ཡོད་ཟེར་བ། རྦད་དེ་དཔོན་རིགས་ཁག་དམག་འཆམ་པ་བྱས། ཨ་ནི་དཔལ་འབྱོར་ཉམས་རྒུད་ཕྱིན། དེ་ནས་ཕྱི་ལོགས་ཀྱི་མི་མང་པོ་སླེབས་བྱས་ཟང་ངེ་ཟིང་ངེ་བྱས། ང་ཚོས་བརྙན་ཐུང་མང་པོ་ཞེ་པོ་ཅིག་མཐོང་སོང་ཨ། ཡང་ཁེ་ན་ཌ་གི་འདྲ་འདུག་ག་ཁེ་ན་ཌ་རྨོ་ལགས་འདྲ་འདུག་ག་མགོ་སེར་པོ་འདྲ། ཁོ་ཚོས་ནི་རྒྱ་གར་མི་འདྲ་ལ་མཛུབ་གུ་དཀྱིལ་དེ་བརྐྱངས་བྱས་རྦད་དེ་ཡང་ངའི་ལུང་པ་ནས་མར་རྒྱུགས་ད་ཁྱོད་ར། ཁོ་ཚོ་རྦད་དེ་ཁོང་ཚོ་ཟེར་གི་འདུག་ག་ཕྱི་ལོགས་སླེབས་མཁན་མི་དེ་ཚོ་ཡིན་པ་ཡིན་ན་དམིགས་བསལ་གྱི་ད་ཁེ་ན་ཌ་ལ་ཡིན་པ་ཡིན་ན་ལས་ཀའི་དེ་མི་འདུག་ག་ཁོ་རང་ཚོ་ལས་ཀ་གོ་སྐབས་མེད་པ་བྱས་ནི་ད་དཔལ་འབྱོར་ཐོག་ནས་ཉམས་རྒུད་ཆེན་པོ་ཅིག་ཕྱིན་བྱས་ནང་ལོགས་ལ་ད་དཀའ་ངལ་ཞེ་པོ་འཕྲད་བསྡད་ཡོད་ས་རེད། དཀའ་ངལ་འཕྲད་བསྡད་དུས་ཡིན་པ་ཡིན་ན་ད་འདུག་བྱས་ནས་ཁྲོམ་གྱི་གོ་སྐབས་འདི་ཟིན་བྱས་འདུག་བྱས་ནས་ཞེད་སྣང་སྐུལ་དགོས་རེད་པ། ད་གལ་སྲིད་ར་ཤི་ཡ་བཟོ་ཅིག་ཡིན་པ་ཡིན་ན་ད་ཨུ་རུ་སུ་བཟོ་ཅིག་ཡིན་པ་ཡིན་ན་ཁོས་སྐད་ཆ་དེ་བཤད་ནུས་རེད་པས། བཤད་ནུས་མ་རེད་པ། ཡང་ད་ཁེ་ན་ཌ་དེ་ཡིན་པ་ཡིན་ན་ཁོ་རང་ཚོའི་སྲིད་བློན་དེ་མིན་ནའི་ལས་རྐུབ་བཀྱག་ནས་མར་བབས་ཀྱི་ཡིན་གསལ་བསྒྲགས་བསྐྱངས་དུས་སྤྱི་ཟླ་དང་པོའི་ཚེས་7ཉིན་མོ་གསལ་བསྒྲགས་བསྐྱངས་དུས་ཡིན་པ་ཡིན་ན་ཁྲོམ་གྱིས་ཡིན་པ་ཡིན་ནའི་ལས་ད་གདེང་ཚོད་ཅིག་སླེབས་རེད་པ། ཨོ་ཁེ་ན་ཌ་དེ་ད་འདྲ་ཅིག་རེད་ཤག་བསམ་བསམ་གྱི་གདེང་ཚོད་ཅིག་སླེབས་དུས་ཙམ་པ་ཡིན་པ་ཡིན་ན་ཁོང་གིས་ཡིན་པ་ཡིན་ན་ཨ་ནི་ད་དཔལ་འབྱོར་ཐོག་ནས་འཇིགས་སྐུལ་བྱས་རྗེས་ཨ་ནི་ཁེ་ན་ཌ་དེ་ཨ་རིའི་བར་ལ་འདུག་བྱས་ནས་མངའ་འོག་འདུག་གི་ཡིན་ཟེར་བ་རེད་པ། འོ་འདུག་བྱས་གང་ལྟར་མ་ལྟར་འོ་འདྲ་ཤག་ཁོ་རང་ཚོ་ཨ་ནི་རྒྱལ་སྤྱིའི་གི་གསར་འགྱུར་ཅིག་ལྟ་དུས་ཙམ་པ་ཡིན་པ་ཡིན་ན། ང་ཚོའི་རྒྱུད་ལ་ག་རེ་སྦྱང་འདུག་ལབ་ཡིན་ན། རྒྱལ་ཁབ་ཅིག་སྐྱོ་པོ་ར་ཆགས་བྱས་རྒྱལ་ཁབ་ཅིག་བཀྲ་མ་ཤིས་པ་ཞིག་ཆགས་དུས་ཙམ་པ་ཡིན་པ་ཡིན་ན་ད་དཀའ་ངལ་མང་ཆེ་འདི་རེད་འདུག་ག་ནང་ལོགས་ལ་རེད་འདུག་ག་དམག་ཤོར་སྐྱོ་རྒྱལ་ཁབ་ཅིག་ལྟ་བུ་ཡིན་ནའི་ལས་གང་ལྟར་མ་ལྟར་ནང་ཁུལ་ལ་ད་དཀའ་འདི་བྱས་བྱས་ཁོ་རང་ཚོ་ང་ཚོའི་ལོ་རྒྱུས་བལྟས་པ་ཡིན་ནའི་གང་ལྟར་མ་ལྟར་ད་གང་ལྟར་ལོ་རྒྱུས་ཅིག་བལྟས་པ་ཡིན་ནའི་ནང་ལོགས་ལ་འཆམ་པོ་མི་འདུག་ག་ནང་ལོགས་ལ་དམག་བརྒྱབ་བྱས། ཨ་ནི་ནང་ང་ཚོ་བོད་ཀྱི་གཏམ་དཔེ་ནང་བཞིན་ནང་བཀྲ་མ་ཤིས་ན་ཕྱི་ཐོན་འགྲོ་གི་མ་རེད་ཟེར་བ། ནང་རྒྱག་རེས་ར་ཞིག་རྒྱབ་འདུག་བྱས་ནས་ཨ་ནི་རྒྱལ་ཁབ་གཞན་པ་གི་ལབ་སང་ལས་སླ་པོ་བྱས་ནས་བཙན་འཛུལ་བྱེད་འདུག་ག་བཙན་འཛུལ་བྱེད་དུས་ཙམ་པ་ཡིན་མིན་ཨ་ནི་སོ་སོའི་རྒྱལ་ཁབ་དེ་མིའི་བར་ལ་ཤོར། ཨ་ནི་སོ་སོ་རང་དབང་མེད་པ་བྱས། སོ་སོའི་རྒྱལ་ཁབ་དེ་ད་ཨ་ཁ་ལ་བསྡད་བསྡད་རེད་པ། འོ་འདྲ་ཞིག་རེད་འདུག་ག་ད་རྡོག་རྡོག་དེ་ཁྲོམ་གྱིས་ཡིན་མིན་ན་ཁེ་ན་ཌ་ལ་ཨ་རི་ཡིས་ད་མཐོང་ཆུང་བཏང་བའི་སྐད་ཆ་མ་རེད་པས་ཁོ་རང་ཚོ། ཨ་འདྲ་བྱས་ན་ཡག་པོ་ད་མ་རེད་པ། འོ་འདྲ་ཤག་ད་རྒྱལ་སྤྱིའི་གསར་འགྱུར་ལ་ཇུས་གཏོགས་བྱས་ན་འོ་འདྲ་རེད་སྙིང་རྗེ། ང་གལ་སྲིད་དེ་ཅི་ཐེངས་མ་གཉིས་སུ་ཉན་པ་གཏམ་བཤད་དེ་ཉན་གི་ཉན་གི་ཟིན་བྲིས་རྒྱག་གི་རྒྱག་གི་སྙིང་ར་ཅིག་ཟུར་བ་སྐད་བཤད་དུས་ཁོ་རང་ཡིན་པའི་ནས་ལས་གཅིག་རེད་ཤག་ཁོ་རང་ཚོ་སེམས་པ་ཕངས་བྱས་ང་ཚོ་ནམ་རྒྱུན་སྐད་བཤད་ཡོད་པ་མི་གཅིག་ལ། འོ་འདི་རྦད་དེ་སེམས་པ་ཕངས། ཨ་ནི་རྣམ་འགྱུར་དེ་སྐྱོ་པོ་ར་བྱས། འོ་འདྲ་རེད་ཤག་ཁོ་རང་ཚོ། ཨ་ནི་དེ་རིང་རྒྱལ་སྤྱིའི་གསར་འགྱུར་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུས་ཡིན། མཇུག་མའི་ལེ་ཚན་ནང་ཡང་ང་རང་ཚོ་དགའ་དགའ་སྤྲོ་སྤྲོ་ངང་མཇལ་ཡོང་། ག་ལེ་བཞུགས་གོ།